རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་15་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་དགེ་འདུན་པ་རྣམས་ཀྱི་ཆེད་དུ་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་25་འཁོར་བའི་དུས་སྟོན་སྲུང་བརྩི་ཞུས་པའི་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཞུགས་གནང་བའི་སྐོར་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཌལ་ཧོར་ཕུན་ཚོགས་གླིང་དུ་སྟོན་པའི་སྐུ་བརྙན་གསར་བཞེངས་ལེགས་གྲུབ་བྱུང་བར་རབ་གནས་དབུ་འབྱེད་མཛད་པའི་སྐོར། ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་སློབ་གྲྭ་ཁག་གི་ཐ་སྙད་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་15་རེས་གཟའ་མིག་དམར་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་སྲས་མཁར་ཁྱིམ་ཚང་ཐེབས་རྩ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུ་བཞིན་པའི་དགེ་འདུན་པ་རྣམས་ཀྱི་ཆེད་དུ་ཚན་རིག་ལས་གཞི་དབུ་བཙུགས་ནས་ལོ་ངོ་25་འཁོར་བའི་དུས་སྟོན་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་ཡོད་པ་རེད། དུས་སྟོན་འདིའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་བཅོལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། འབྲེལ་ཡོད་དགོན་སྡེ་ཁག་གི་མཁན་པོ་ལས་ཟུར་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞི་ཡི་སྦྱིན་བདག་བོ་བི་སེ་གར་ལགས་ཀྱིས་གཙོས་པའི་ལས་གཞིའི་ཐོག་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་དང་བཙུན་མ་སོགས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱིའི་བདེ་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་ལ། དེའི་ཁྲོད་ནང་པ་སངས་རྒྱས་པའི་ཆོས་དང་དེང་དུས་ཀྱི་ཚན་རིག་གཉིས་ཟུང་འབྲེལ་གྱི་ལས་གཞི་ལ་ཐུགས་སྣང་དང་ལམ་སྟོན་མཛད་བཞིན་ཡོད་སྐོར་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཚོ་དང་བགྲོ་གླེང་ལན་མང་མཛད་པ་བརྒྱུད། ཚན་རིག་པ་ཚོས་ནང་པའི་ཆོས་ལ་དོ་སྣང་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་པའི་ནང་པའི་ཆོས་ལ་འཛམ་གླིང་སྤྱི་ནས་དོ་སྣང་སླེབས་ཐུབ་པའི་གནས་བབ་དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་པར། དུས་སྟོན་འདིའི་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲོག་དང་ད་ཚན་རིག་གི་ཐོག་ནས་ཕན་ཚུན་བགྲོ་གླེང་ད་ཕལ་ཆེར་ཐེངས་30་ལྷག་ཙམ་དེ་འདྲ་གནང་ཡོད་རེད། དེ་ཚོ་ཐོག་ནས་བགྲོ་གླེང་ག་ཚོད་བྱས་པ་ཡིན་ན་ཡང་ཅིག་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱེད་མཁན་དམིགས་བསལ་འདུག་དམིགས་བསལ་འདུག་ཟེར་ན་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ལ་དམིགས་བསལ་གྱི་ཆེ་མཐོང་བཞག་ནས་རང་བཞིན་ཤུགས་ཀྱིས་ཚུར་ནང་ཆོས་ལ་དོ་སྣང་བྱེད་ཡ་ཞིག་ཡོང་བསྡད་འདུག་དེ་ནི་དེ་ཚོ་དེ་ད་ང་རང་ཚོ་རིག་གཞུང་གལ་ཆེན་པོ་གཅིག་ད་ལོ་2500་ལྷག་གི་རིག་གཞུང་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་ནས་ད་བོད་པ་རང་གིས་གཅེས་འཛིན་བྱས་ནས་ཨ་ནི་དེང་སང་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ་འཛམ་གླིང་སྤྱི་ལ་ཡང་དོ་སྣང་སླེབས་ཐུབ་ཡ་གི་གནས་བབ་བཟོ་ཡ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་ཏེ། ཨ་ནི་དེ་རིང་ང་ཚོ་དམིགས་བསལ་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་དེ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གསུང་བ་ཙམ་མ་རེད། ད་དངོས་སུ་ལག་ལེན་བསྟར་ནས་ཨ་ནི་ནང་ཆོས་ལ་ད་སྡེ་ཚན་གསུམ་འདྲ་བོ་བྱས་ནས། ཆོས་ཟེར་ནས་ནང་ཆོས་ཟེར་ནས་གཅིག་བཤད། ཨ་ནི་ནང་ཆོས་ཀྱི་ཚན་རིག་ཟེར་གཅིག་བཤད། ཨ་ནི་ནང་ཆོས་ཀྱི་ལྟ་གྲུབ་ཟེར་ནས་སྡེ་ཚན་གསུམ་འདྲ་བོ་བྱས་ནས་ད་ང་ཚོ་དེབ་དེ་ཚོ་མར་ཐོན་ནས་ད་སྐད་ཡིག་མང་པོ་ཅིག་ལ་བསྒྱུར་ཡོད་རེད་བ། ང་ཚོ་དོ་སྣང་བྱེད་ས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་ཐོག་ནས་ད་དངོས་སུ་ཅིག་ད་བཀའ་འགྱུར་བསྟན་འགྱུར་ཟེར་ནས་དཔེ་300་ལྷག་ཙམ་ཅིག་ཡོད་རེད། དེ་ཚོ་ལ་ད་དུས་ཚོད་དང་འཇུག་མ་ཐུབ་པ་ཡིན་ན་ཡང་ད་དཔེ་གཉིས་གསུམ་ནང་ལོགས་ལ་བདག་ཅག་གི་སྟོན་པའི་གསུང་དེ་ཆེ་བ་དེ་ཚོ་སོ་སོ་དོ་སྣང་བྱས་པ་ཡིན་ན་རྟོགས་ཐུབ་ཡག་གི་ད་ལམ་ཁ་འདྲ་མ་སོང་ན་ཆ་ཚང་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ཨ་ནི་དེའི་རྗེས་སུ་ད་ཕྱག་ལས་གནང་མཁན་དེ་ཚོ་གི་ཐོག་ནས་ཅིག་སྐུ་ལས་མང་པོ་བྱས་ནས་ད་ང་ཚོ་གྲུབ་འབྲས་འདྲ་མ་སོང་ན་མིག་མཐོང་ལག་ཟིན་འདྲ་བོ་ཅིག་ཆགས་ཐུབ་པ་དེ་ང་ཚོ་དགའ་བ་སྒོམ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག། ཕྱོགས་མཚུངས་མཛད་སྒོའི་སྐུ་མགྲོན་གཙོ་བོ་སྐྱབས་བཅོལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འགྲོ་བ་མིའི་སྤྱིའི་གཞི་རིམ་གྱི་ཕན་བདེ་སྒྲུབ་པ་ལ་དེང་རབས་ཀྱི་ཚན་རིག་དང་ནང་དོན་རིག་པ་གཉིས་མཉམ་གཤིབ་བྱ་རྒྱུ་ནི་དགོས་གལ་ཆེན་པོ་ཡིན་པ་གང་ཞིག་མེད་དུ་མི་རུང་བ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གཞི་རིམ་གྱི་ཕན་བདེ་སྒྲུབ་ཡག་ལ་ཡ། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་པོ་དེ་མཉམ་གཤིབ་བྱེད་ཡ་དེ་དགོས་གལ་ཆེན་པོ་ཡིན་པ་དང་། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་མེད་དུ་མི་རུང་བ་ཅིག་དེང་རབས་ཀྱི་ཚན་རིག་ལ་ནང་དོན་རིག་པའི་སྣོན་པ་མ་བརྒྱབ་པ་ཡིན་ན། ཆ་རྐྱེན་མ་ཚང་བ་ཡིན་ན། དེང་རབས་ཀྱི་ཚན་རིག་ལ་བརྟེན་ནས་སྤྱིར་འགྲོ་བ་མི་དང་ལྷག་པར་ས་ཡི་གོ་ལ་འདིའི་ཐོག་ལ་འཁོད་པའི་སྲོག་ལྡན་གྱི་འགྲོ་བ་ཡོངས་རྫོགས་ཀྱི་གནས་སྐབས་དང་མཐར་ཐུག་གི་ འདི་དོན་སྒྲུབ་ཐུབ་ཀྱི་མེད་པ་དེ། ད་ང་ཚོས་བཤད་མ་དགོས་པ། དེང་རབས་ཀྱི་ཚན་རིག་པ་ཚོ་རང་གིས་ད་ཚོད་ཐིག་གི་ཡོད་རེད། ཚོད་ཐིག་པ་ཙམ་དུ་མ་ཟད་པའི་དེ་ཡི་འགྲེལ་བཤད་རྒྱག་གི་ཡོད་རེད། ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། དུས་ཀྱི་འགྱུར་ལྡོག་གི་ཆ་ནས་ཡིན་ནའི་རེད། ས་ཡི་གོ་ལ་གི་ཚ་དྲོད་ཇེ་ཡག་གི་སྐོར་ལ་ཡིན་ནའི་རེད། ད་དེ་ཙམ་དུ་མ་ཟད་པའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ། འཚེ་བ་དང་ལྡན་པའི། འཚེ་བ་དང་འགྲན་བསྡུར་གྱི་ཕྱོགས་ལ་འགྲོ་ཡག་དང་འདོད་རྔམ་ཕྱོགས་ལ་འགྲོ་ཡག་གི་ལམ་སྲོལ་འདི་ཚོ་གང་གི་ཐོག་ནས་བལྟས་པ་ཡིན་ན་ཡང་། འགྲོ་བ་མིའི་སྤྱི་ཚོགས་ཀྱི་གཞི་རིམ་གྱི་བསམ་སྤྱོད་དེ་ལ་འགྱུར་བ་ཆེན་པོ་ཅིག་དེ་ཡང་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན་གཙོ་བ་གཅིག་གི་ཐབས་ལམ་གྱི་ཐོག་ནས་བཙལ་ནས་མ་གཏོགས་རྙེད་རྒྱུ་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། དགའ་བོའི་ངང་ནས་སྤྲོ་བའི་ངང་ནས་ནང་དོན་རིག་པའི་ཕྱོགས་ལ་མ་ཕྱིན་པ་ཡིན་ན་ཡང་། འུ་ཐུག་ཐབས་ཟད་ནས་ད་ནང་དོན་རིག་པ་ལས་གཞན་པའི་སྐྱབས་ཡུལ་གཞན་མེད་པ་ཅིག་ད་རྣམ་དཔྱོད་ཡོད་པའི་གང་ཟག་ཅིག་ཡིན་ན། དེང་རབས་ཚན་རིག་གིས་སྦྱངས་པའི་གང་ཟག་ཅིག་ཡིན་ན་དེ་ཕལ་ཆེར་ངོ་འཕྲོད་ཀྱི་རེད་བསམ་གྱི་འདུག་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ལ་མཁན་པོ་ལས་སྣེ་རྣམ་པ་དབུ་བཞུགས་ཐོག་ལ་ཚན་རིག་ལས་འཆར་གྱི་མ་འོངས་ཁ་ཕྱོགས་ཐོག་ལ་བཀའ་བསྡུར་དང་། ཆོས་དང་ཚན་རིག་ཟུང་འབྲེལ་གྱི་བརྗོད་གཞི་ཁག་གི་ཐོག་ལ་འགྲེམས་སྟོན་དང་བགྲོ་གླེང་སོགས་གནང་རྒྱུ་རེད་འདུག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཌལ་ཧོར་བོད་མིའི་གཞིས་ཆགས་སུ་སངས་རྒྱས་འོད་དཔག་མེད་ཀྱི་ལྷ་ཁང་དང་སྟོན་པའི་སྐུ་བརྙན་གསར་བཞེངས་ལེགས་གྲུབ་བྱུང་བར་རབ་གནས་དབུ་འབྱེད་མཛད་འདུག་དེ་ཡང་རྒྱ་གར་བྱང་ཕྱོགས་ཌལ་ཧོར་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཁུངས་ནས་གསོལ་འདེབས་ཞུས་པ་བཞིན། ཉེ་ལམ་ཕྱི་ཚེས་11་ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གྱིས། ཕྱི་ཚེས་13་ཉིན་ས་གནས་སུ་སངས་རྒྱས་འོད་དཔག་མེད་ཀྱི་ལྷ་ཁང་དང་སྟོན་པའི་སྐུ་བརྙན་གསར་བཞེངས་ལེགས་གྲུབ་བྱུང་བར་རབ་གནས་དབུ་འབྱེད་མཛད་འདུག་ལ། ས་གནས་མང་ཚོགས་ལ་ཚེ་དཔག་མེད་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་བཀའ་དྲིན་སྩལ་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་11་ཉིན་ལ་དྲ་ལམ་བརྒྱུད་ཤེས་རིག་བརྡ་ཆད་ཚན་པའི་འགོ་ལས་རྣམས་དང་སློབ་གྲྭ་ཁག་གི་ཐ་སྙད་ཚོགས་ཆུང་20་ཡི་འབྲེལ་ཡོད་སྣེ་ཁྲིད་དགེ་རྒན་རྣམ་པའི་དབར་འདས་ལོའི་ཉམས་མྱོང་ལ་གཞིགས་ཏེ་ཕན་ཚུན་ལེགས་སྤེལ་ཉེས་འགོག་གི་གོ་བསྡུར་ཞུ་སླད་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་དྲ་ཐོག་ཚོགས་འདུ་འདིའི་ཐོག་ལ་ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཤེས་རིག་བརྡ་ཆད་ཚན་པའི་ལས་དོན་གནང་ཕྱོགས་དང་ད་བར་ཐ་སྙད་ཁྱབ་སྤེལ་གྱི་ལས་གཞི་ཇི་སྤེལ་གྱི་ངོ་སྤྲོད་གསུང་བཤད་གནང་འདུག་དེ་བཞིན་ཚོགས་འདུ་འདིའི་ཐོག་ལ་སློབ་ཁག་ཐ་སྙད་ཚོགས་ཆུང་གི་འབྲེལ་མཐུད་པ་ཤེས་རིག་བརྡ་ཆད་ཚན་པའི་ལས་བྱེད་ཚེ་རིང་དོན་གྲུབ་ལགས་ཀྱིས་ཀྱང་འདས་པའི་ལོའི་ནང་སློབ་གྲྭ་ཁག་གི་ཐ་སྙད་ཚོགས་ཆུང་ནས་ཁྱབ་ཁོངས་སློབ་གྲྭ་ཁག་ཏུ་ཐ་སྙད་ཁྱབ་སྤེལ་གྱི་ལས་གཞི་ཇི་སྤེལ་སྙན་སེང་ཞུས་འདུག་ལ། སློབ་ཁག་གི་ཐ་སྙད་ཚོགས་ཆུང་གི་སྣེ་ཁྲིད་རྒན་ལགས་རྣམ་པས་འདས་པའི་ཉམས་མྱོང་སྐོར་ལ་གསུངས་ཤིང་། མ་འོངས་ལས་དོན་སྤེལ་ཕྱོགས་སྐོར་ལ་བསམ་ཚུལ་བརྗེ་ལེན་སོགས་གནང་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ནས་གཏན་འབེབས་གནང་བའི་ཐ་སྙད་ཁག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ལོ་ཆུང་སློབ་ཕྲུག་ཁྲོད་སྦྱོང་སྤྱོད་སྤེལ་གསུམ་གྱི་ལམ་ནས་རྒྱུན་འཇགས་ཡོང་ཐབས་སུ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་དགེ་སློབ་གཉིས་ལས་གྲུབ་པའི་ཐ་སྙད་ཚོགས་ཆུང་རེ་གསར་འཛུགས་ཞུ་རྒྱུའི་ལས་གཞི་ཞིག་ཕྱི་ལོ་2024་ནས་འགོ་འཛུགས་ཀྱིས་ད་བར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་20འི་ནང་ཐ་སྙད་ཚོགས་ཆུང་རེ་འགོ་འཛུགས་གནང་ཐུབ་ཀྱི་ཡོད་པ་རེད་འདུག་སློབ་ཁག་གི་ཐ་སྙད་ཚོགས་ཆུང་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་བརྒྱུད་ཌེ་ནི་ཌ་རོགས་ཚོགས་ནས་འགྲོ་གྲོན་མཐུན་འགྱུར་གནང་གི་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།